རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་འོད་ཟེར་ཡིན། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་མི་རིགས་ཁྲིད་ཚན་གཉིས་པ། ཇི་ལྟར་མི་རིགས་ཁྲིད་ཚན་ད་ཁྲིད་ཚན་རིམ་བྱོན་34བར་དུ་ཡོད་དེ་རེད། དེའི་ནང་ནས་ད་གཉིས་པ་རྒྱལ་ཚབ་རིན་ཆེན་རྒྱལ་མཚན་ཁོང་གི་མཛད་རྣམ་མདོར་བསྡུས་ཤིག་ཞུ་ཡ་ཡིན། དེ་ཡང་མཛད་རྣམ་དེའང་ས་བཅད་མི་འདྲ་བ་དྲུག་གི་སྒང་ལ་ཞུ་ཡ་ཡིན། དེ་ཡང་དང་པོ་དེ། ཁོང་གི་འཁྲུངས་ཡུལ་འཁྲུངས་ལོ་ཡབ་ཡུམ་གྱི་མཚན། གཉིས་པ་དེ་གབ་མཛོད་ས་གསུམ་ཐོས་བསམ་མཛད་ཀྱི་ས་གནས་དང་། དེ་ནས་དྲང་སྲོང་བསྙེན་རྫོགས་ཀྱི་སྡོམ་པ་བླ་མ་གང་ནས་མཛད་པ་བཅས། གསུམ་པ་དེ་རྒྱལ་བའི་བཀའ་དགོངས་ལྟར་མཉམ་མེད་གསེར་ཁྲི་ལ་མངའ་གསོལ་ག་དུས་བྱས་ཡོད་མེད་དང་། དེ་ནས་རྒྱལ་བའི་ཞལ་གྱི་ལུང་བསྟན་གང་བསྟན་པ་ཡིན་མིན་བཅས། བཞི་པ་དེ་བསྟན་པ་རྗེས་སུ་བཞག་པའི་གསུང་རྩོམ་ག་ཚོད་ཡོད་མེད་བཅས། དེ་ནས་ལྔ་པ་དེ་ཁོང་གི་ཞལ་སློབ་ག་ཚོད་ཡོད་མེད་དང་སློབ་མ་དགེ་ཕྲུག་ག་ཚོད་ཡོད་མེད་འདྲ་བོ་ཞིག་བྱས། དྲུག་པ་དེ་འགྲོ་དོན་ཡོངས་སུ་གྲུབ་ནས་དགོངས་པ་བདེ་བ་ཆེན་པོའི་དབྱིངས་སུ་ག་དུས་གཤེགས་ཡོད་མེད། ད་ས་བཅད་མི་འདྲ་བ་དྲུག་འདྲ་བོ་ཞིག་བྱས། དེ་ཡང་ཐོག་མར་ཁོང་གི་འཁྲུངས་ཡུལ་དེ་མདོ་སྨད་རྒྱལ་རོང་གི་སྒོ་ཟོག་ཅེས་པའི་ས་ཆ་ས་གནས་དེ་ལ་སྐུ་འཁྲུངས་པ་རེད་ཤག་དེ་ནས་ཡབ་མགོ་རིག་བཀྲ་ཤིས་དང་ཡུམ་སྐལ་བཟང་ལྕམ་གཉིས་ཀྱི་སྲས་སུ་བོད་རབ་བྱུང་དྲུག་པའི་ཀུན་ལྡན་ཞེས་པ་ལྕགས་ཕོ་བྱི་བའི་ལོར་ཕྱི་ལོ་1360ལོར་ད་ཁོང་སྐུ་འཁྲུངས་པ་རེད་འདུག་ཕྱི་ལོ་བརྩིས་ན་1360ལོར་སྐུ་འཁྲུངས་པ་རེད་འདུག་དེས་ན་ད་ས་བཅད་གཉིས་པ་གབ་མཛོད་ས་གསུམ་ཐོས་བསམ་བྱེད་ཀྱི་ས་ཆ་དེ་ན་གཡས་རུ་དབེན་ས་བདེ་ཆེན་གླིང་དུ་རེད་ཤག་ད་ཐོས་བསམ་སྒོམ་གསུམ་ཐོས་བསམ་སྒོམ་གསུམ་མཐར་སོན་བྱེད་སའི་ས་གནས་དེ་གཡས་རུ་དབེན་ས་ཁ་བདེ་ཆེན་གླིང་། གཡས་རུ་དབེན་ས་ཁ་བདེ་ཆེན་གླིང་དུ་རེད་ཤག་དེ་ནས་དག་པ་དྲང་སྲོང་བསྙེན་རྫོགས་ཀྱི་སྡོམ་པ་མཛད་རྗེས་བླ་མ་དེ་ཁོ་རང་གི་རྩ་བའི་བླ་མ་རྒྱལ་བ་གཉིས་པ་ལབ་ན་འདྲ། སྨན་རིའི་ཁྲི་ཐོག་དང་པོ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་ནས་རེད་ཤག་ད་ས་བཅད་གསུམ་པ། ད་རྒྱལ་བའི་བཀའ་དགོངས་ལྟར་མཉམ་མེད་གསེར་ཁྲི་ལ་མངའ་གསོལ་ད་ག་འདྲ་བྱས་ཡོད་མེད། ད་ངས་ཁྱེད་རྣམ་པ་ཚོ་ལ་རོབ་ཙམ་ཅིག་ཞུ་ཡ་ཡིན། ད་ཁོང་རྒྱལ་བའི་གསེར་ཁྲི་ལ་མངའ་གསོལ་དེ་ཁོང་རང་གི་དགུང་ལོ་56ཐོག་རེད་ཤག་དེ་ནས་བོད་རབ་བྱུང་བདུན་པའི་སྨྱོ་བྱེད་ཅེས་པ་ཤིང་མོ་ལུག་གི་ལོ་དེ་ཕྱི་ལོ་1415ལོར་ད་ཁོང་མཉམ་མེད་རྒྱལ་བའི་གསེར་ཁྲི་ལ་ཁྲི་ཤིང་ལ་ན་འདྲ་མངའ་གསོལ་ཁྲི་ཤིང་མངའ་གསོལ་བྱས་ཤག་གསེར་ཁྲི་ལ་ཕེབས་ཤག་ད་ཕྱི་ལོ་ལྟ་བུ་ཡིན་ན་1415ལོར། དེ་ཡང་མཉམ་མེད་རྒྱལ་བའི་ཞལ་ནས་ག་རེ་གསུངས་འདུག་ཟེར་ན། རྗེ་ཡི་ཞལ་ནས་བླ་མ་རིན་ཆེན་རྒྱལ་མཚན་ལ། ཁྱེད་ནི་རིག་འཛིན་བྱིན་རླབས་པོ། ང་ཡི་ཁྲི་སྐྱོང་རྒྱལ་ཚབ་མཛད། འཆད་རྩོད་རྩོམ་གསུམ་བོན་བསྟན་སྤེལ། དེ་ཕྱིར་དགོན་འདིའི་ཚོགས་པ་ཡི། མཚན་ཉིད་རབ་འབྱམས་གང་ཡིན་ལ། ལྷ་སྲུང་སོགས་ལ་བརྟག་དྲིལ་གྱིས། དགོངས་པ་ང་ཡི་གདན་སར་བཀོད། ཤེས་རབ་སྨྲ་སེང་ཐུགས་རྗེ་ཡིས། བསྟན་དང་འགྲོ་དོན་ནུས་པར་འགྱུར། དེ་ཡང་རྗེ་རིན་པོ་ཆེ་ཁོང་ལ་དེ་རང་ཞལ་ལུང་ཕེབས་ཤག་དེ་ཡང་སྨན་རིའི་ཁྲི་ཐོག་གཉིས་པ་རྒྱལ་ཚབ་རིན་ཆེན་རྒྱལ་མཚན་ཁོང་ལྟ་བུ་ཡིན་ན། ད་སྨན་རིའི་ཁྲི་འཛིན་ཐོག་མ་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་ལ་སློབ་མ་སྤྱིར་བཏང་ད་མང་པོ་རེད། དེ་ཡིན་ན་ཡང་དེ་ནང་ཡོང་སློབ་མ་ཉི་ཟླ་ལྟ་བུའི་སློབ་མ་གཉིས་ཆགས་བསྡད་ཡོད་རེད། དེ་ནང་ནས་ཉི་མ་ལྟ་བུའི་སློབ་མ་སྨན་རིའི་ཁྲི་འཛིན་གཉིས་པ་རྒྱལ་ཚབ་རིན་ཆེན་རྒྱལ་མཚན་རེད། དེ་ནས་ད་ཟླ་བ་ལྟ་བུའི་སློབ་མ་དེ་མངའ་རིས་པ་བསོད་ནམས་རྒྱལ་མཚན་ཁོང་རེད་ཤག་ད་ཁོང་རང་གི་རྗེ་བདག་ཉིད་ཆེན་པོའི་སློབ་མ་ད་ཡོངས་གྲགས་འདྲ་བོ་དེ་ཁོང་རྣམ་པ་གཉིས་རོ་ཆགས་བསྡད་ས། རྗེ་ཡབ་སྲས་རྣམ་གསུམ་ལབ་ཀྱི་ཡོད་རེད་ང་ཚོས། རྗེ་ཡབ་སྲས་རྣམ་གསུམ། ཡབ་དེ་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་བྱས། ད་སྲས་གཉིས་དེ་རྒྱལ་ཚབ་རིན་ཆེན་རྒྱལ་མཚན་དང་མངའ་རིས་པ་བསོད་ནམས་རྒྱལ་མཚན། ཁོང་རྣམ་པ་གཉིས་ཆགས། དེ་ནང་རྗེ་རིན་པོ་ཆེའི་སྐུ་པར་ཐང་ག་དེ་ཚོ་འབྲི་དུས་ཙམ་པ་ལ་ ཡོད་རེད། དོ་སྣང་སྤྲད་ན། དཀྱིལ་མ་ལ་རྗེ་རིན་པོ་ཆེ་བྱས། དེ་ནས་འོ་གཡས་གཡོན་ལ་ད་རྒྱ་ཚ་རིན་ཆེན་རྒྱལ་མཚན་དང་མངའ་རིས་པ་བསོད་ནམས་རྒྱལ་མཚན་གཉིས་ད་འདུག་སེ་བྱས་ནས་ནམ་རྒྱུན་མང་ཆེ་ཕལ་ཆེར་དེ་ར་ཞིག་བསྒྲིགས་ཡོད་རེད། རྗེ་ཡབ་གསུམ། རྗེ་ཡབ་སྲས་རྣམ་གསུམ་ད་འདུག་སེ་བྱས་ནས་བསྒྲིགས་ཡོད་རེད། དེ་ནས་ས་བཅད་བཞི་པ་བསྟན་པ་རྗེས་ཁྱབ་པའི་གསུང་རྩོམ། ད་གསུང་རྩོམ་དེ་ལ་ཡང་ད་གསུང་རྩོམ་མི་འདྲ་བ་ད་བདུན་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་གསུང་རྩོམ་མི་འདྲ་བ་བདུན་དེ། དང་པོ་དེ་ཚད་མའི་མཐའ་འབྲིང་རིགས་ལམ་ནོར་བུའི་ཕྲེང་བ། ད་དེ་དཔེ་ཆ་མཇལ་ཡ་ཡོད་རེད། དེང་སང་དེ་ལ་གདན་ས་ཆེན་པོ་དཔལ་ཤིན་ཏུ་སྨན་རིའི་གླིང་དུ་མཇལ་ཡ་ཡོད་རེད། དེ་དཔེ་ཆ་དེ། དེ་ནས་ས་ལམ་མཐའ་འབྲིང་། ཁམས་ཆེན་མཐའ་འབྲིང་། སྲིད་པའི་མཛོད་ཕུགས་ཀྱི་ལུས་ཀྱི་རྣམ་གཞག་ཡན་ལག་གི་བཤད། གསང་སྔགས་ཀྱི་ལག་ལེན། བྱང་ཆུབ་གྲུབ་མཐའ་གི་བོན་ཚིགས་སུ་བཅད་པ་30་པའི་ཏི་ཀ་གསལ་བའི་སྒྲོན་མེ། རྒྱལ་བ་མཉམ་མེད་ཆེན་པོ་ཤེས་རབ་རྒྱལ་མཚན་གྱི་བསྟོད་ཕྱག་སྐུ་གསུམ་ལྷུན་གྲུབ་སོགས་བཀའ་རྩོམ་མང་དུ་མཛད། འོ་ད་ཁོང་གི་གསུང་རྩོམ་འདི་གམ་འདྲ་བ་ཞིག་ཡོད་དེ་རེད། དེ་ནས་ད་ཁོང་ད་ངའི་ཐོག་ལ་ཅིག་ས་བཅད་གསུམ་པ་ནང་གི་ད་དེ་རྗེ་རིན་པོ་ཆེ་ཞལ་ནས། མཉམ་མེད་ཆེན་པོའི་ཞལ་ནས། ཁྱེད་ནི་རིག་འཛིན་བྱིན་རླབས་པོ། ང་ཡི་ཆོས་སྐྱོང་རྒྱལ་ཚབ་མཛད། ཤེས་བརྗོད་རྩོམ་གསུམ་བོན་བསྟན་སྤེལ། ད་དེ་ལུང་བསྟན་འདི་གསུངས་བཞག་ཡོད་རེད། དེ་ཡང་དེ་ནང་ནས་ཡང་ད་དེའི་འོག་དེ་ག་རེ་ཟེར་ན། ད་སྔོན་མ་འདྲ་ཡོད་ཟེར་ན། ད་དེང་སང་འདྲ་ཡོད་ཟེར་ན་སྨན་རིའི་ཁྲི་འཛིན་རིམ་བྱོན་དེ་ད་རྟགས་འགྲེལ་འདྲ་བ་བྱས་ནས་བཀོད་ཡ་ཅིག་ཡོད་རེད། ད་སྨན་རི་དེ་ཡང་རྗེ་རིན་པོ་ཆེ་ད་རྒྱ་ཚ་རིན་ཆེན་རྒྱལ་མཚན་ལ་གསུངས་བཞག་ཡོད་རེད། ག་རེ་ཟེར་ན། མཚན་ཉིད་རབ་འབྱམས་གང་ཡིན་པ། ལྷ་སྲུང་སོགས་ལ་རྟགས་འགྲེལ་གྱི། གང་བབས་ང་ཡི་གདན་སར་འཁོད། ཤེས་རབ་མ་གསན་ཐུགས་རྗེ་ཡིས། བསྟན་དང་འགྲོ་དོན་ནུས་པར་འབྱུང་། ད་དེ་གསུངས་བཞག་ཡོད་རེད། དེ་ཡང་རྗེ་རིན་པོ་ཆེ་ཁོང་གིས་དངོས་སུ་རྒྱ་ཚ་རིན་ཆེན་རྒྱལ་མཚན་ལ་གསུངས་བཞག་ཡོད་རེད། དེ་ནས་ད་རྒྱ་ཚ་རིན་ཆེན་རྒྱལ་མཚན་ཁོང་གིས་ད་ག་རེ་ཟེར་ན། ད་ཁོང་གིས་མཛད་ཅིང་འགྲོ། ད་དེ་མཉམ་མེད་ཆེན་པོའི་སྐུ་གདུང་ལྷ་མིའི་སྤྱི་ནོར་དུ་བཞེངས་སྒྲུབ་མཛད་ཅིང་། རྣམ་ཀློང་ཁྲོ་བོའི་སྨིན་གྲོལ་གྱི་སྒྲུབ་ཆེན་བཙུགས་པ་སོགས་འགྲོ་དོན་རྒྱ་ཆེར་སྤེལ། ད་འགྲོ་དོན་ད་སྨན་རིའི་ཁྲི་འཛིན་འགྲོ་དོན་རྒྱ་ཆེན་པོ་ཞིག་ད་དེ་རེད། ད་རྣམ་ཀློང་ཁྲོ་བོའི་སྨིན་གྲོལ་གྱི་སྒྲུབ་ཆེན་བཙུགས་པ་གཅིག་དེ་ཆགས། ད་དེ་ཡང་ཁོང་གིས་ད་མཛད་པ་རེད། རྗེས་སུ་ད་སྨན་རིའི་ཁྲི་འཛིན་རིམ་བྱོན། སྨན་རིའི་ཁྲི་འཛིན་ཁྲི་བཞི་མངའ་གསོལ་བྱེད་དུས་ཙམ་པ་ལ་ད་ག་རེ་ཟེར་ན། སྨིན་སྒྲུབ་འོད་ཟེར་འཁྱིལ་པ་ནི་དམིགས་བསལ་གྱི་ད་ཚོགས་སྡེ་ཞིག་རེད། ད་དེ་ཡིན་ན་འགྲོ་དོན་སྨན་རིའི་ཁྲི་འཛིན་སྐབས་སུ་བབས་པའི་སྨན་རིའི་ཁྲི་འཛིན་ལ་སོགས་པའི་ད་འགྲོ་དོན་རྒྱ་ཆེན་པོ་ཞིག་ཆགས་བསྡད་རེད། དེ་ཡང་ད་ང་ཚོས་ད་ས་བཅད་ལྔ་པ། ད་ཁོང་ལ་ཞལ་སློབ་ག་ཚོད་ཡོད་མེད། ད་སྤྱིར་བཏང་ད་རྗེ་རིན་པོ་ཆེ་དགེ་ཕྲུག་ཕྱིས་འབྱུང་གི་དགེ་ཕྲུག་མང་ཆེ་ད་ཁོང་གི་སློབ་མ་ཆགས་བསྡད་རེད། ད་ང་ཚོ་ལྟ་བུ་ཡིན་ན་ད་རྗེ་རིན་པོ་ཆེ་དགེ་ཕྲུག་ཆགས་བསྡད་རེད་ལ། རྒྱལ་བ་གཉིས་པ། ད་རྒྱལ་བ་གཉིས་པའི་དགེ་ཕྲུག་ཆགས་བསྡད་རེད་ལ། རྒྱ་ཚ་རིན་ཆེན་རྒྱལ་མཚན་ཁོང་གི་སློབ་མ་ཡང་ཆགས་བསྡད་རེད། དེ་འདི་ད་ཞལ་སློབ་ད་སྐད་གྲགས་ཡོངས་སུ་གྲགས་པ་ག་ཚོད་ཡོད་མེད་ཟེར་ན། མཁན་ཆེན་ནམ་མཁའ་ཡེ་ཤེས་དང་འབྲོམ་སྟོན་ནམ་མཁའ་རིན་ཆེན། དེ་ནས་མཐའ་བཞི་བསོད་ནམས་རྒྱལ་མཚན་སོགས་བསྟན་པའི་བདག་པོར་གྱུར་པ་མང་དུ་མཛད། ད་ཡོངས་གྲགས་སུ་ད་ཁོང་རྣམ་པ་གསུམ་ཆགས་བསྡད་རེད། མཁན་ཆེན་ནམ་མཁའ་ཡེ་ཤེས་ལ་དེ་ད་ཡང་སྨན་རིའི་ཁྲི་འཛིན་གསུམ་པ། ད་མཁན་ཆེན་ནམ་མཁའ་ཡེ་ཤེས་ཁོང་ཆགས་བསྡད་རེད། དེ་ནས་གཉིས་པ་འབྲོམ་སྟོན་ནམ་མཁའ་རིན་ཆེན། གསུམ་པ་མཐའ་བཞི་བསོད་ནམས་རྒྱལ་མཚན་སོགས་བསྟན་པའི་བདག་པོ་མང་དུ་མཛད། མང་དུ་བྱོན་གསུངས་པ། ད་ཡོངས་གྲགས་སུ་དགེ་ཕྲུག་ཞལ་གྱི་སློབ་མ་ཁོང་རྣམ་པ་གསུམ་རེད། ད་དེང་སང་འདྲ་ཡིན་ན་སྐད་གྲགས་ཆེ་བ་འདྲ་ལབ་ཀྱི་འདུག་ད་ཁོང་རྣམ་པ་གསུམ་དེ་ད་རྒྱ་ཚ་རིན་ཆེན་རྒྱལ་མཚན་གྱི་སློབ་མ་ཡོངས་སུ་གྲགས་པ་ཞིག་བྱོན་བསྡད་རེད། ད་ས་བཅད་དྲུག་པ། འགྲོ་དོན་ཡོངས་སུ་གྲུབ་ནས་དགོངས་པ་བདེ་བ་ཆེན་པོའི་དབྱིངས་སུ་གཤེགས་ལོ། ད་རྒྱ་ཚ་རིན་ཆེན་རྒྱལ་མཚན་ཁོང་འགྲོ་དོན་ཡོངས་སུ་གྲུབ་ནས་ད་བདེ་བ་ཆེན་པོའི་གནས་སུ་ག་དུས་གཤེགས་ཡོད་མེད་དེ་ད་དགུང་གྲངས་86། ད་དགུང་གྲངས་86། ཨིན་ཇི་གང་དུ་བྱས་ན་86། བོད་རབ་བྱུང་བདུན་པའི་ཁྲོ་བོ་ཞེས་པ་ཤིང་མོ་གླང་གི་ལོ་སྟེ་ཕྱི་ལོ་1445་ལོ་ཧོར་ཟླ་གསུམ་པའི་ཚེས་29་ལ་འགྲོ་དོན་ཡོངས་སུ་གྲུབ་ནས་དགོངས་པ་བདེ་བ་ཆེན་པོའི་བོན་དབྱིངས་སུ་གཤེགས་ཏེ་རེད། ད་ཕྱི་ལོ་བརྩིས་ན་1445་ལོ་ཧོར་ཟླ་གསུམ་པའི་ཚེས་29། 29། འོ་དེ་ནས་འདི་སྐབས་སུ་ད་ཁོང་འགྲོ་དོན་ཡོངས་སུ་གྲུབ་ནས། འགྲོ་དོན་ཡོངས་སུ་གྲུབ་ནས་ད་དགོངས་པ་བོན་དབྱིངས་སུ་གཤེགས་པ་ར་ཅིག་ཆགས་བསྡད་རེད། ད་དེ་རེད། ད་སྤྱིར་བཏང་ད་རྒྱ་ཚ་རིན་ཆེན་རྒྱལ་མཚན་ཁོང་གི་མཛད་རྣམ་ཧ་ཅང་མང་པོ་མང་པོ་ད་དེབ་ཕྲེང་གཅིག་གཉིས་ར་ཟེར་མཇལ་ཡ་འདྲ་དམིགས་བསལ་ཅིག་ཡོད་མ་རེད། ད་དམིགས་བསལ་ད་ང་ཚོ་སྨན་རིའི་ཁྲི་འཛིན་ནང་ནས་ད་སྨན་རིའི་ཁྲི་འཛིན་དང་པོ་རྒྱལ་བ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་གི་མཛད་རྣམ་མང་ཤོས་རེད། གཉིས་པ་ཀུན་མཁྱེན་ཉི་མ་བསྟན་འཛིན་ཁོང་རང་མཛད་རྣམ་རེད། ད་ཁོང་རང་གི་རང་རྣམ་ཞིག་ཡོད་རེད། གསུམ་པ་སྨན་རིའི་ཁྲི་འཛིན་33པ་དྲིན་ཅན་རྩ་བའི་བླ་མ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ། ད་ཁོང་གི་མཛད་རྣམ་ད་བསམ་གྱིས་མི་ཁྱབ་པ་ཡོད་རེད། ད་འོ་འདུག་སེ་ཆགས་བསྡད་རེད། ད་རྒྱ་ཚ་གཉིས་པ་ཁོང་འདྲ་ཡིན་ན་ད་ཕ་ཡུལ་མདོ་སྨད་རྒྱ་རོང་ནས་རེད། ད་སྤྱིར་བཏང་སྨན་རིའི་ཁྲི་འཛིན་རིམ་བྱོན་ཕལ་ཆེ་བ་དེ་འཁྲུངས་གནས་འཁྲུངས་ཡུལ་ཚང་མ་རྒྱ་རོང་རེད་དོ། མང་ཆེ་རྒྱ་རོང་ཤ་སྟག། རྗེ་བདག་ཉིད་ཆེན་པོ་ད་སྨན་རིའི་ཁྲི་འཛིན་ཐོག་མ་ཁོང་ལྟ་བུ་ཡིན་ན་ཡང་འཁྲུངས་ཡུལ་དེ་རྒྱ་རོང་རེད། འོ་ད་རྒྱ་ཚ་རིན་ཆེན་རྒྱལ་མཚན་ཁོང་གི་མཛད་རྣམ་ཉུང་བསྡུས་དེ་གང་ཡིན། ད་ང་མཐར་དོན་ལ་ཞུ་ཡ་ཅིག་ལ་ད་ངས་དྲ་ཐོག་སྒང་ལ་སྐད་ཆ་བཤད་དེ་ཐེངས་མ་དང་པོ་ར་ཞིག་རེད་འདུག་ཟེར། དེ་ཡིན་དུས་ཡང་མང་པོ་ཞིག་དང་པོ་དང་པོ་ཡིན་དུས་བཤད་མི་ཐུབ་དཀའ་ངལ་ར་ཞིག་འདུག་དེ་ཡིན་དུས་ཁྱེད་ཚང་མ་ལ་དགོངས་དག་ཞུ་ཡ་ཡིན། རྗེས་སུ་ཡང་ངས་མང་པོ་མང་པོ་ཞུ་ཡ་ཡིན། ད་མང་པོ་ཞུ་ཡ་རུ་འབད་བརྩོན་བྱས་ཡིན། དེ་ཡང་ད་ཡང་ཤར་ཤར་ལ་བ་ར་ད་ནོར་འཁྲུལ་མེད་པའི་སྒོ་ནས་ཞུ་ཡ་འབད་བརྩོན་བྱས་ཡིན། དེ་ཁྱེད་རྣམ་པ་ཚོས་ཡང་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།